བཀྲ་ཤིས་བདེ་ལེགས། ད་ལྟ་འདི་ལ། འདི་མིང་ག་རེ་རེད། བོད་ཀྱི་འགྲེམས་སྟོན་ཁང་ལ་སླེབས་ཏེ། ཐེངས་མ་དང་པོ་ཡིན། བོད་ཀྱི་འགྲེམས་སྟོན་ཁང་ཉི་མ་གསར་པ་བརྒྱབ་ཚར་ཟེར། བཟོ་བཅོས་དཔེ་ཡག་པོ་བརྒྱབ་ཡོད་རེད། ད་ལྟ་འགྲེམས་སྟོན་ཁང་ལ་སླེབས་ཏེ་ཡོད། ང་དང་ཆོས་འཛིན་ཡོད། ངའི་རོགས་པ། འདུག་ཞིག་ལྟ་ག་འགྲོ་ཡིན། ཐེངས་མ་དང་པོ་ཡིན། བོད་ཀྱི་འགྲེམས་སྟོན་ཁང་འདི་ད་ལྟ་ཁྲིམས་ཞིབ་ཁང་གི་ཁ་སྤྲོད་དེ་ཡོད་རེད། ཆོས་འཛིན་པཱ་སི་ལ་སྒོར་མོ་ག་ཚོད་རེད་ཤག་པཱ་སི་ལ་སྒོར་མོ་20་རེད་ཤག་ཕྱི་ཟླ་2་པའི་གི་ཚེས་9་2022་ལ་ཊི་བེཊ་མིའུ་ཛི་ཡམ་སྒོ་ཕྱེ་ཤག་འདི་བཙོང་ཡ་བྱེད་དུ་འདུག་འདི་ལ་ཅ་ལག་འདི་འདྲ་བཙོང་ཡ་འདུག་མོ་400་50་རེད་ཤག་དཔེ་གོང་ཁེ་རེད་ཤག་སྙིང་རྗེ་མོ་འདུག་འདི་ཆེས་ཅིག་ཉི་མ་འདི་དཔེ་ཡག་པོ་འདུག Timeline of the History of Tibet རེད་ཤག་ཉི་མ་དང་པོ་ནས་བྱས། ཨ་ནི་ chronological ག་ཚོད་ calendar ནང་བཞིན་བྱས་ད་ལྟ་བར་དུ་དཔེ་ཡག་པོ་བཟོས་ཤག་ཧིས་ཊོ་རི་མདོར་བསྡུས་ང་བོད་མི་ཡིན། འདི་ང་ཚོའི་ལོ་རྒྱུས་རེད་ལས། ལེབ་ནས་འགྲོ་ར། ཝའོ། གཡོན་ཕྱོགས་ནས་ཡར་འཛུལ་བ་དང་། དང་པོ་འདི་ས་བཀྲ་མཐོང་དུས་སྙིང་རྗེ་མོ་ཞིག་འགྲོ། གང་རེད། སྐུ་འབུམ། འདི་ཨ་ནི་པད་ཀོར་མཆོད་རྟེན་འདི་ཡོད་ལགས་རེད། འདི་སྙིང་ཆུང་བཟོས་ད། དེ་ནས་དགོན་པ་འདི། དགོན་པ་འདི་སྟོན་དགོས་ར། དགོན་པ་འདི་སྟོན་ཡོང་དང་བོད་པའི་གི་ས་བཀྲ་ནང་ལ་སྟོན་དགོས་ཟེར་རེད། འདི་ས་བཀྲ་འདི་ལ་སྟོན་དང་། ད་ད་ལྟ་གུ་དེ་གུ་གེའི་རྒྱལ་སྲིད་རེད་ད། གུ་གེ་ཀིང་ཌམ་ག་ཡིན་མིན་འདི་དེ། དེར་སྟོན་གི་ད་དེ་ས་ཆ་དེ་ལ། ཁོ་རང་འདི་རང་རང་ཁོ་རང་ཁོ་རང་སྟོན་མི་འདུག་ཡག་པོ་འདུག་དཔེར་ན་འདི་སྨིན་གྲོལ་གླིང་དགོན་པ་རེད་ད། སྨིན་གྲོལ་གླིང་དགོན་པ་ག་རེད། སྨིན་གྲོལ་གླིང་དགོན་པ་དེར་ད་དེ། དེ་འདི་ནང་བཞིན་རེད་ཤག་འདི་ནས་བོད་ཀྱི་ཆས་གོས་དེ་ངོ་སྤྲོད་ཞིག་འདུག་བཙན་བྱོལ་ནང་གི་གོན་ཆས། བཙན་བྱོལ་ནང་གི་གོན་ཆས་ཤིག་བཟོས་ད་རེད། Dressing in Exile ཅེས་ཤིག་གོན་ཆས། མདོ་སྟོད་མདོ་སྨད་དབུས་གཙང་། སྔོན་མ་གི་ཡང་པར་རྙིང་པ་དེ་འདྲའི་ཡག་པོ་འདུག་ཨ་མདོ་རེད། འདི་ཨ་མདོ། ཁམས། འདི་དབུས་གཙང་། འདི་སྒྲ་འཇུག་ཚང་མ་ལ་ཉན་འདུག་ར། སྲོལ་རྒྱུན་སླར་གསོ་ཞིག་འདི་ཅ་ལག་རྙིང་པ་ཡིན་ས་རེད། ཨེན་ཊིག་ཡིན་ས་རེད། ཨ་ལས་འདི་ཆོས་བརྒྱུད་ལྔ་དེ་ཡིན་ས་རེད། ཆོས་བརྒྱུད་བཞི་དང་གཡུང་དྲུང་བོན་བཞི། འདི་དང་པོ་གཡུང་དྲུང་བོན་གྱི་འདིར་ད། དེ་ནས་རྙིང་མ། རྙིང་མ་བྱས། བཀའ་བརྒྱུད། ཨ་ནི་ས་སྐྱ། ཨ་ནི་རི་བོ་དགེ་ལྡན་པ་ཟེར་ན་ད་དགེ་ལུགས། ཨ་ནི་ཇོ་ནང་། ཁོང་ཚོའི་ཆོས་བརྒྱུད་དེ་ཚོ་དང་ཆོས་ལུགས་དང་འབྲེལ་བའི་དེ་ཚང་མ་རེ་རེ་འདུག་ཨ་ནི་ངོ་སྤྲོད་ཚང་མ་འདི་ནང་ལོགས་ལ་ཡོད་ས་རེད། ད་འདི་སྡེ་ཚན་འདི་ཞལ་ལག་ཁང་རེད་ཤག་འདི་ནས་སྡེ་ཚན་ཅིག་ཝའོ། རང་འཐག་འགྲོ་ཅིག་ཡིན་ཟེར། འདི་རྩམ་པ་འཐག་ཡ་དེ་ཡིན་ཟེར། དེ་མིང་འདྲ་ཞིག་བཀོད་མི་འདུག་ཁྱོད་ཚོས་དེ་མིང་བཀོད་མི་འདུག་འདི་རྩམ་པ་འཐག་ཡ་འདྲ་ཡིན་བསམ་སོང་། ད་འདི་ཨེ་འདྲ། འདི་ནང་ལ་བླུགས་ར་ནི་འདི་སྐོར་ར་རྒྱག་འགྲོ་ཞིག་ཡིན་བསམ་སོང་། རྩམ་པ་འཐག་ཡ་རེད། རྩམ་པ་འཐག་ཡ་ནི་འདི་འདྲ་འགྲོ་ཞིག་ཡིན་བསམ་སོང་། རང་འཐག་ཡིན་ན་འདི་འདྲ་འགྲོ་ཞིག་རེད། དེ་ད་དེ་པཱ་ལགས་དེ་ནང་ད་དེ། དེ་ཁོ་རང་དེ་འདི་ཞིག་ད་དེ། བར་ལེ་འདི་ནང་ལ། ནི། གྷྲའིན་ཌར་ཡིན་ས་རེད། རྩམ་པ། རྩམ་པ་རྩམ་པ་རྩམ་པ་བུང་བ་སྲུང་བརྩི་གང་བུ་སྐྱེ་བ། དེ་རྩམ་ཁུག་མར་བླུགས་ས་ཡིན་ན་ག་རེ་ཡིན་ན། དེ་ཁོས་དེ། ཏག་ཏག་ཏག་དེ། ཤ་ཕ་རི་གི་རྩམ་པ་གི་ཤི། ཞལ་ལག་ཁང་རེད་ཤི། འདི་ག་རང་ག་རེད། འདི་བོད་སྐད་ཡིག་དང་རྩོམ་ཡིག་གི་སྡེ་ཚན་ཞིག་རེད་ཤི། Language and Literature. ཝའོ། ཀྱི་ཊེབ་ལེ་ཊི་སྙིང་རྗེ་མོ་ཞིག་འདུག་ད། འདི་བོད་ཡིག་གི་ཊེབ་ལེ་ཊི་རེད་ཤི་ཉི་མ། ཐག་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 ཊེབ་ལེ་ཊི་སྙིང་རྗེ་མོ་ཞིག་འདུག་དགོང་མོ་ལ་ད་ལྟ་དེ་ཉིན་དང་ཉིན་བཞིན་པའི་ང་རེད་ཤི། ཝའོ། འདི་གང་ཡག་པོ་ཟེར། དེ་ལ་གཅིག་ཏུ། Who writes Tibet history ལབ་ཤི། བོད་ཀྱི་ལོ་རྒྱུས་སུས་བྲིས་ཀྱི་ཡོད། ད་འདི་ཁ་སྐད་རོ་ཅིག་དོན་དག་འདི་སྟབས་བདེ་བོ་ཡང་ཡིན་ཞུ་ཡིན་ཟེར། ཞེས་དངོས་གནས་ཕྲད་ཀྱི་འགྲོ་སྟངས་ཟེར་ན་བྲིས་ཀྱི་ཡོད་ལ། མཐའ་མེད་ལ་བྲིས་ཀྱི་ཡོད་འགྲོ་ཞིག་བྲིས་མ་རེད་པས། འདི་འདྲ་ཞིག་ཡིན་བསམ་སོང་། དེ་མིན་འདི་ནི་བོད་པའི་སྡེ་ཚན་གཅིག་བོད་ཀྱི་ལོ་རྒྱུས་དང་གལ་ཆེའི་བྱུང་བ་གང་རེད་ཤག་དེ་རྗེས་ཊའིམ་ལའིན་ཅིག་ཡོད། འོ་འདི་ཡག་པོ་ཞིག་བཀོད་ཤག་གཉའ་ཁྲི་བཙན་པོ་ནས་བྱས། འདི་ནི་མ་འདི་ནི་མ་འདི་ནི་མ་འདི་ནི་མ། གང་ཚ་ཁ་ལོ། ལོ་རྒྱུས་ཆ་ཚང་ཞིག་འདུག་ད་འདི་ལོ་རྒྱུས་ཐོག་ནས་བོད་རང་བཙན་གཙང་མ་ཡིན་པ། ཁོང་གིས་གཅིག་འདི་བྱེད་ཐུབ་ས་རེད། འདི་ལ་ཕུ་ཊེཇ་དཔེ་ཡག་པོ་འདུག་ད་དེ་ནི་འདི་སྐུ་ཕྲེང་རིམ་བྱོན་ཞེས་པའི་སྒང་ལ་རྒྱལ་པོ་དེ་ཚོ་བྱས། རྒྱལ་རྒྱུད་བྱས་སྐུ་ཕྲེང་རིམ་བྱོན་ཨ་ནི་གོང་ས་མཆོག་ཨ་ནི་བཙན་བྱོལ་ནང་ཕེབས་པའི་རྒྱུ་དང་ཆ་ཚང་ཞིག་འདི་པ་འདུག་མཉམ་འབྲེལ་རྒྱལ་ཚོགས་ནང་ལ་བཀའ་མོལ་གནང་རྒྱུ་ཡིན་ཟེར། Debate on the Tibet, United Nations General Assembly, New York. འོ་དེ་རེད་ཤག་མ་ལེ་ཤི་ཡ་གི་ད་ཨའི་ལན་གྱི་བོད་པའི་གི་དེ་ག་ན་མཉམ་འབྲེལ་རྒྱལ་ཚོགས་ནང་ལ་United Nation ནང་ལ་པོ་རོ་པོ་སི་བཏང་རྒྱུ་དེ་རེད་ཤག་རེ་སོ་ལུ་ཤན་བཏང་རྒྱུ། བོད་པའི་དམག་མིའི་དམག་ཆས་དེ། དམག་ཆས། དེ་དུག་ལོག་དངོས་གནས་ཁོང་ཚོས་ཡིན་ཟེར་དེ་ཉི་མ་མི་དེ་འདྲའི་གནང་རྒྱུ་ཡིན་ཟེར། ཉི་མ་དེ་ཆ་ཚང་ཅིག་གི་བོད་རང་བཙན་གཙང་མ་ཡིན་པ་ཞིག་སྟོན་གོ་རེད་ད། ཉི་མ་གི་ལས་ཤོག་དང་སི་ཊེམ་ལས་དམ། ཨ་ནི་བོད་ཁོ་རང་གི་རྒྱལ་ཁབ་ཀྱི་རྒྱལ་དངུལ། བོད་ཀྱི་རྒྱལ་དར་ཆ་ཚང་ཞིག་འདུག་ད་དེ་ནས་ང་ཚོ་རིམ་པ་གཉིས་པ་དེ་ལ་འགྲོ་དགོས་ས་རེད། དེའི་ནང་ལོགས་ལ་ཆ་ཚང་ཞིག་གོང་ས་མཆོག་གི་མཛད་རྗེས་དང་དེ་གང་ལ་རེད་ཤག Who is the Dalai Lama གསུམ་པ་རེད་ཤག་ངའི་རིམ་པ་ཕལ་ཆེར་གཉིས་ཕྱིན་ཚར་ཤག་འདི་རྒྱ་ནག་གི་བཙན་བཟུང་བྱེད་མེད་ཀྱི་འདི་སྒང་ལ་རེད་ཤག་ལོ་རྒྱུས་ཐོག་ནས། ཐོག་མ་འདི་སྡེ་ཚན་གཅིག་འདི་གྲོས་མཐུན་དོན་ཚན་17སྒང་ལ་འདུག་མ་ཉེས་ཁ་གཡོག་བྱེད་བྱེད་ཨ་ནི་འདི་བྱས་རོགས་ཉི་མ། ཡིག་ཆ་ངོ་མ་དེ་འདི་ཡིན་ས་རེད་དེ། ད་འདི་སྐབས་ལ་དེ་ཉི་མ་ང་ཚོ་གྲོས་མཐུན་དོན་ཚན་17ཟེར་ཡ་ཞོར་ར་ད་རྒྱ་ནག་གི་བཙན་དབང་འོག་ལ་བཞག་རེད་ཟེར། འོ་འདི་གི་དེ་ཁོ་ཡི་གེ་ནང་དོན་ཆ་ཚང་ཞིག་བསྡད་འདུག་ངོ་མ་འདི་ད་ཡིན་མིན་མི་ཤེས་དེ་འདི་དངོས་ཤུགས་རུ་གཅིག་པ་གཅིག་རྐྱང་ད་ག་རང་ཡིན་ཟེར། འདི་ནང་ལ་མཚན་རྟགས་བཀོད་མཁན་དེ་ང་ཕོད་ངག་དབང་འཇིགས་མེད་ལགས་བྱས། ཁྱིམ་མི་བསོད་ནམས་དབང་འདུས་ལགས། ཐུབ་བསྟན་བསྟན་དར་ལགས། ཐུབ་བསྟན་ལེགས་སྨོན་ལགས། བསམ་ཕོ་བསྟན་འཛིན་དོན་གྲུབ། ཚང་མ་ཆ་ཚང་གི་མཚན་རྟགས་ཆ་ཚང་ཞིག་འདུག་འདི་ནི་ཡང་ག་ལེ་ག་ལེ་བོད་ནང་ལོགས་ལ་རྒྱ་ནག་གིས་ག་ཚོད་ཞིག་གི་བཙན་བཟུང་བྱས་རྗེས་གཏོར་བཤིག་ག་ཚོད་བཏང་ཡོད་མེད་དང་ཆ་ཚང་ཞིག་འདི་ནང་ལོགས་ལ་འདུག་འདི་བཙོན་ཁང་ནང་ལོགས་ལ་ག་ཚོད་མྱངས་ཡོད་མེད། Resistance། ད་འདི་Act of Resistance གང་རེད་ད། འདི་ནང་ལ་གཙོ་ཆེ་ཤོས་གཅིག་འདི་ཆུ་བཞི་སྒང་དྲུག་དམག་མིའི་སྒང་ལ་གཅིག་འདུག་རྩམ་པ་Revolution། ད་འདི་ཐག་ཆོད་བཙན་བྱོལ་ཡོང་སྟངས་རེད་ད། How we escaped། ང་ཚོ་བྲོས་བྱོལ་ལ་ཡོང་སྟངས། དང་པོ་དེ། དེ་དམར་པོ་དེ་གོང་ས་མཆོག་གི་escape to India རེད་ཤག་དང་པོ་དེ་དེ་ནས་ཡར་ལྷ་ས་ནས་ཕེབས་ད་དེ་ནས་བྱས་དེ་ཇོ་ར་ཕེབས། རྟ་དབང་ཕེབས། རྟ་དབང་ནས་ཏིས་པུར་ཕེབས། ཏིས་པུར་ནས་ཨ་ནི་ཁ་ཐུག་བོད་ཀྱི་railway station ཕེབས་ཡིན་ས་རེད། ཨ་ནི་དེ་མཐའ་མ་དེ་མ་སུ་རི་ལ་ཕེབས་ཤག་ད་ལྟ་ལྗང་གུ་དེ་རྒྱལ་བ་ཀརྨ་པ་གི་དེ་བྱས། ཨ་ནི་གཞན་པ་དེ་ནང་པ་ལ་escape route ཚང་མ་སྟོན་བཞིན། ཡག་པོ་ཞེ་དྲག་འདུག་བོད་ནས་ཡོང་རྒྱུ་ཚང་མ་དེ་འདྲ་བྱས་ཡོང་རྒྱུ་རེད། དེ་ཁོང་ཚོ་ཁོ་རང་ཚོ་ག་འདྲ་བོད་ནས་འབྱོར་རྒྱུ་ག་འདྲ་འབྱོར་ཡོད་མེད་དེ་ཚོ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལགས་ཀྱི་དེ་རེད། ཚ་མོ། འདི་གསུམ་ཆ་གཅིག་ང་ཚོ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་བྱས། བོད་ཀྱི་སྨན་རྩིས་ཁང་། ཨ་ནི་བོད་ཀྱི་ཟློས་གར། འདི་གསུམ་ཆ་ལོ་ནི་རང་དབང་ཅན་གྱི་ད་ལྟ་རིག་གཞུང་ནང་ལོགས་ལ་སོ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 ་རང་སྐྱོང་གི་སྡེ་ཚན་ཆགས་ཡོད་ར། ཁོ་རང་ཚོས་གང་བཞག་གནང་བཞག་ད་དེ་ཚོ་བོད་པའི་གི་རིག་གཞུང་དང་འབྲེལ་བའི་དཔེ་གལ་ཆེན་པོ་འགྲོ། དེ་ནས་ཡང་བཙན་བྱོལ་ནང་ལོགས་ལ་ད་ལྟ་དེ་དེ་ཞིག་འདུག་གསར་འགྱུར་བརྒྱུད་ལམ་གྱི་གསར་ཤོག་དེ་ཚོ་གང་། དང་པོ་དང་པོ་གསར་ཤོག་དང་པོ་དང་པོ་དེ་རེད་དེ། མེ་ལོང་ལབ་དེ་རེད་དེ། དེ་ཡིན་བ་པུ་མཐར་ཕྱིན་ལ་ཉིན་བྱོར་ཉི་མ་ཉི་མ་རྒྱ་གར་རེད་ཁོ་རང་། ནི་བོད་དུ་ནི་ཀ་ལིམ་པོང་ལ་དེ་ནི་སྟོན་ངོར། དེ་ནས་བོད་མི་རང་དབང་དང་བོད་ཀྱི་དུས་བབ་ད་ལྟ་ཚོ་མང་པོ་གསར་པ་མང་པོ་ཞིག་བཏོན་ད། ད་དེ་བོད་པ་ག་ཚོད་བཟོས་མེད་རེད། རྒྱལ་ཁབ་ག་ཚོད་ནང་བོད་པ་ད་ལྟ་ཁྱབ་བསྡད་ཡོད་མེད། It's global Tibet། གོ་ལ་ཡོངས་སུ་ཁྱབ་པའི་བོད་པའི་བོད་དོན། མང་པོ་ཞེ་པོ་ཞིག་ཁྱབ་ད་དེང་སང་ད་དེང་སང་ད་རྒྱ་གར་བལ་ཡུལ་འབྲུག་གསུམ་ནང་མི་འབོར་50%ལྷག་གི་བཙན་བྱོལ་བ། གཞན་པ་ཡང་50%དང་50ལས་མང་ཞིག་ཕྱི་རྒྱལ་ན་ཡོད་ར། འདི་ནང་ལོགས་ལ་ཆ་ཚང་ཞིག་ཐོ་ཆ་ཚང་ཞིག་འདུག་དེ་དེ་ནི་མ། འོ་དེ་འདྲ་ཞིག་རེད་ཤག་འདི་སྔོན་མ་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ར། ད་ད་ལྟ་མགྱོགས་འགྲོ་ཚར་རེད། བདེན་པ་གཉིས་རྒྱལ་གྱུར་ཅིག་ར། བདེན་པ་གཉིས་རྒྱལ་གྱུར་ཅིག་ལ་དེ་ད་དེ་འོ་དེ་ར་མཚོན་རྟགས་ནང་ལོགས་བརྗེ་པོ་རྒྱག་ཚར། དེ་ག་ལ་ད་རྒྱལ་བ་རིན་པོ་ཆེ་གི་དགའ་ལྡན་ཕོ་བྲང་གི་གཞུང་འཛིན་པའི་ཚར་ཚར་ར། སྤྱི་འཐུས་ལྷན་ཚོགས་ཁྲིམས་ཞིབ་ཁང་བཀའ་ཤག་ཁོ་རང་ཚང་མ་ནང་ཡོད་རེད། བོད་ཀྱི་རྩ་ཁྲིམས་དེ་བཅའ་ཁྲིམས་གཉིས་ཀ་འདུག་དང་པོ་དང་པོ་རྩ་ཁྲིམས་ཟིན་བྲིས་རྒྱག་རོགས། དེ་རྗེས་བཅའ་ཁྲིམས་བཟོས་བཞག་རེད། དེ་རྩ་ལ་ཆ་ཚང་ཞིག་འདུག་ད་འདི་བོད་ནང་ལ་དེ་སར་ཝེ་ལེན་སི་དེ་འདྲ་ཡོད། ཀེམ་ར་དེ་འདྲ་རེད་ད་དེ། ཚང་མ་ལ་རྒྱག་རེད་བོད་ནང་ལ། ཚང་མ་ལ་ཀེམ་ར་བཞག་བཞག་རེད། ཨ་ནི་ཆ་ཤི། ཨ་ནི་ཕར་ཕྱོགས་ཡང་ཕར་ཕྱོགས་ཀྱི་འདི་ནང་ལོགས་ལ་ཡང་གཅིག་འདུག་འདི་ནི་ཚན་པ་བརྒྱད་པ་དེ་རེད་ཤག་ད་དེང་སང་གི་བོད་སྒང་ལ་གཞས་པ་གཞས་མ་མང་པོ་ཞིག་འདུག་ད་དེ་གཞས་པ་གཞས་མ་མང་པོ་ཞིག་འདུག་དེ་ལས་ཚང་མ་ དེང་སང་གི་འདི་རེད་ས་ར་གླུ་གཞས་ད་དེ་ནས་གང་ན། ཡ་སྟོང་ཞིག་འདུག་གཞན་པ་ཤེར་བསྟན་འདུག་ཨོ་ཁ་ཤས་ཁ་ཤས་ཁ་ཤས་འདུག་ཨ་ནུ་རིང་ལུགས་འདུག་སྙིང་སྙིང་རྗེ་མོ་བཟོས་ཤིག་འདི་ག་རེ་མཚོན་གྱི་ཡོད་ན། འོ་ད་འདི་འབྲོག་པའི་སྐོར་ལ་རེད་ཤག་དཔེར་ན་འདི་འབྲོག་པ་ཚོ་ག་ག་ཡོད་མེད། དཔེར་ན་བླ་རུང་སྒར་འགྲོ་ཆ་བཞག་ན་བླ་རུང་སྒར་གྱི་ངོ་སྤྲོད་དང་པར་དང་བཅས་པ་དེ་འདུག་བོད་ཀྱི་ཁོར་ཡུག་སྒང་ལ་རེད་འདུག་ད། འདི་ཚང་མ་བོད་ཀྱི་ཁོར་ཡུག་སྒང་ལ་རེད་ཤག་ས་ཆ་ས་ཆ་ག་བ་ག་ལ་གཏོར་བཤིག་ག་ཚོད་བཏང་ཡོད་མེད་དང་ཆ་ཚང་ཞིག་ངོ་སྤྲོད་དཔེ་ཡག་པོ་འདུག་འདི་བོད་ས་ཆ་ག་བ་ག་བ་འཁེལ་གྱི་ཡོད་མེད་ཆ་ཚང་ཞིག་འདུག་གྷི་ལེ་ཤར་སྒང་ལ་རེད་ད། སེ་ཊི་ལའིཊ་པར་རྒྱག་རྒྱུ་ད་ཆ་ཚང་ཞིག་དེ་སྔོན་མ་པར་སྔོན་མ་སྔོན་མ་གཅིག་བྱས། ཨ་ནི་ཕྱི་ལ་ཁོར་ཡུག་གི་དེ་མགྱོགས་མོ་ཕྱིན་རེད་བ། ཨ་ནི་དེ་རྗེས་ལ་དེ་ག་ཚོད་ཞིག་གི་མགྱོགས་འགྲོ་མེད། དེ་གྷི་ལེ་ཤར་ཆ་ཚང་ཞིག་བཞུར་འདུག་བ། དེ་སྒང་ལ་ནི་དེ་ཆ་ཚང་ཞིག་འདུག་བ། དེ་ཆ་ཚང་ཞིག་དེ་ཁྱད་པར་རུ་སྟོན་ཞིག་འདི་ཌེམ་དང་དེ་འདྲའི་སྒང་ལ་བོད་པའི་ཁོར་ཡུག་ནང་ལ་གལ་ཆེ་ཤོས་གཅིག་འདི་ད་ཨེ་ཤི་ཡའི་ནང་ལོགས་ལ་ཆུ་གི་འབྱུང་ཁུངས་ད་བོད་དེ་ཆགས་བསྡད་ཡོད་ར། Water Tower of Asia གསུང་གི་ཡོད་ར། དེ་གི་དེ་ཆུ་དང་འབྲེལ་བ་གི། འདི་ནི་ཚན་པ་ཞིག་འདུག་གཅིག་དེ་འདི་མི་འདྲ་ལ་ཅིག་བྱ་ཞིག་དཀྱིལ་འཁོར། དེ་འདྲའི་གི་ཡང་ཕུལ་བྱུང་གི་མི་སྣ་བྱས་རྗེས་ཅན་ཁོ་རང་ཚོའི་གཟེངས་རྟགས་དེ་འདྲ་ཁ་ཤས་འདུག་དེ་ནི་གཅིག་དེ་ད་ལྟ་དེ་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་2019་ལ་དགོངས་པ་རྫོགས་ར། ཁོ་རང་ལ་ད་ལྟ་རྒྱ་གར་ནང་ལོགས་ལ་ཆེ་བསྟོད་གཟེངས་རྟགས་པདྨ་ཤྲི་ཨེ་ཝོཌ་རག་ཡོད་རེད། ད་རིང་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྐྱིད་པའི་གཞས་ཅིག་བཏང་ན། ལགས་སོ། འདུག་སེ་བྱས་ནས་མཇུག་སྒྲིལ་བ་ཡིན། མཉམ་དུ་བསྐྱོད་ན་དཀའ་ངལ་སྡུག་བསྔལ་ཚང་མ་ལ་ཡོད། སེམས་ཁྲལ་བྱས་ནས་ཁྱད་ཡོང་བ་མེད། མི་ལུས་དེ་ནས་ཡང་བསྐྱར་མེད། ཤི་ན་ཁྱད་རྒྱུ་གང་ཡང་མེད་སོ། ད་རིང་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྐྱིད་པའི་གཞས་ཅིག་གཏོང་ན། གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འཛོམས་ནས་ཞབས་བྲོ་ཞིག་མཉམ་དུ་བསྐྱོད་ན། དཀའ་ངལ་སྡུག་བསྔལ་ཚང་མ་ལ་ཡོད། སེམས་ཁྲལ་བྱས་